ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། ཁོ་ད་ལྟ་རང་གཉིད་སད། ཨོ་ང་ཚོ་དེ་བི་ཟི་འདྲ་བྱུང་སོང་། ཁ་སང་ངས་བི་ཌི་ཡོ་ཅིག་གི་དེ་ཁ་ས་པོ་སི་བྱས་ཡིན། ད་ནི་བི་ཌི་ཡོ་དེ་མིའུ་ཟིག་སྐོར་ལ་ཅིག་བྲིས་མི་འདུག་ལ་བྱས་ནས་པོ་སི་བྱེད་ཐུབ་མ་སོང་། མཁའ་འགྲོ་གི་བར་ཐ་ཌེ་སྐོར་ལ་རེད། ཨ་ནི་དེ་རིང་ངས་དེ་ཁ་ས་ཨབ་ཌེ་ཊི་འདྲ་ཅིག་བྱེད་འོ་བསམ་ས། ཧབ་ཏ་གཉིས་འགྲོ་འགྲོ་སོང་བསམ་སོང་། བི་ཌི་ཡོ་མ་བཞག་ཅེས། འོ་དེ་བྱས་ཙང་ཨ་ནི་ངས་དེ་རིང་ཨབ་ཌེ་ཊི་ཅིག་བྱེད་འོ། ཨ་ནི་ཁ་སང་ནས་དེ་ཁ་ས་མཁའ་འགྲོ་དང་ཁོ་གཉིས་ཁ་ཤི་རག་སོང་ལ་སོ། འོ་འདི་ད་ཁོ་གཉིས་ཁ་ཤི་ལ་འགྲོ་གོ་རེད། ཨ་ནི་ཧབ་ཏ་གཉིས་རིང་ག་ཁོ་གཉིས་རྟག་པ། ཉི་མ་རྟག་པ་ཕར་འགྲོ་བྱས་ནི་ཁ་ཤི་ལ་ཁོམ་བཅུག་བྱས་ནི་ལ་སི་ལ་ད་མེ་ཁོ་འདི་དང་ནི་ཝང་དུ་འདི་གཅིག་པུ་བཞག་ཡ་བྱེད་འོ་རེད་ཁོ་གཉིས། འོ་འདི་བྱས་ཙང་ད་ད་ལྟ་ཧབ་ཏ་གཅིག་ཚང་སོང་། ཨ་ནི་ཧབ་ཏ་གཉིས་པ་ནེག་སི་ཝིག་ལ་རེད། ཨ་ནི་ཧབ་ཏ་དང་པོ་འདི་ཁོ་གཉིས་ཉི་མ་རྟག་པར་ཁ་ཤི་འགྲོ་བྱས་ང་ཡི་ཁོ་གཉིས་མཉམ་པོ་ཆུ་ཚོད་གཅིག་འདྲ་བོ་ཅིག་དེ་འདྲ་བྱས། ཨ་ནི་ཉིན་གུང་ཁ་ལག་འདྲ་བོ་སྤྲད་འདྲ་བྱས་བྱས་སི་ཊེབ་བའི་སི་ཊེབ་ཏིས་ཏིས་ཁོ་ཚོ་སྐར་མ་ཕྱེད་ཀ་འདྲ་བོ་ཅིག་སེ་པ་རེ་ཊི་འདྲ་བོ་བྱས། ཨ་ནི་ང་ཕྱི་ལོགས་ལ་ཏིས་ཅིག་དེ་ཨ་ནི་ཆུ་ཚོད་ཁ་ཚིང་འདྲ་བོ་ལ་ཆུ་ཚོད་1་འདྲ་བོ་སེ་པ་རེ་ཊི་བྱས། ཨ་ནི་ཞོགས་ལ་ཉིན་གུང་ཁ་ལག་སྤྲད་ག་ལས་འདྲ་འདྲ་བོ་འདི་འདྲ་འདྲ་བོ་བྱས་དེ་ཡིན་ད། ཞོགས་པ་ནི་བེད་ཁོ་ར་ཁོ་གཉིས་རྩ་ལ་ཡར་མར་འགྲོ་མ་ཚར་བྱས་བི་ཟི་རེད་ཤག་ཨ་ནི་ཉིན་གུང་རྒྱབ་ལ་ནང་ལ་སླེབས་ནི་ཁོ་གཉིས་ཡང་ཆུ་ཚོད་དང་པོ་ལ་ཉལ་འོ་ར། ཁོ་གཉིས་ཉལ་བཅུག་ཨ་ནི་ང་འདི་ཁ་ས་ང་ཚོ་ནང་ནས་ཏིས་ཐག་རིང་པོ་འགྲོ་ཞུར་ཁ་ཤི་ཐག་རིང་པོ་ལ་ནི་ད་སྐར་མ་15་20་འགྲོ་གོམ་པ་རྒྱག་འོ་ར་ནས་བཱས་དོ། བཱས་ནས་ཡར་མར་འགྲོ་ན་ཐང་ཆད་དོ། འོ་འདི་བྱས་ཙང་ནི་ཉིན་གུང་རྒྱབ་ལ་ལྷོད་ལྷོད་འགྲོ་ཅི་སྟེ། ཨ་ནི་བསོད་ནམས་ལེན་ཡང་དགོང་དག་ཁ་ལག་བཟོ། ཨ་ནི་ཡང་ཁོང་ཚོ་ཉལ་བཅུག་ཨ་མ་ཝིག་ཨེན་ཌི་བི་ཟི་རེད་ཤག་ད། སྤུ་གུ་ཡོད་ད་བས་འདུག་ར་སྤུ་གུ་རུ་ཊིན་སྒང་ལ་འགྲོ་ར། སློབ་གྲྭ་ཞོགས་པ་སློབ་གྲྭ་ཡོད་དུས་ཚོ་ཁོང་ཚོ་ཁ་ལོ་ང་ཚོ་བརྒྱད་པ་འགྲོ་ཤི་ལ་ཉལ་ག་ཁྲིད་ཡོད་སྐབས་དུ། འོ་དེ་བྱས་ཙང་དེ་བི་ཟི་འགྲོ་བྱུང་སོང་། ད་དེ་རིང་ཕ་རའི་ཌེ་རེད། དེ་རིང་ཨོ་ལྷོད་ལྷོད་འགྲོ་ཤི། ཁོ་གཉིས་ཉིན་གུང་ཁ་ཤི་ལ་ཁ་ལག་འདྲ་བོ་སྤྲད། ཁོ་གཉིས་མི་གཞན་པ་མཉམ་དུ་རྩེད་མོ་འདྲ་བོ་རྩེ་འདྲ་བོ་མང་པོ་འདྲ་བོ་བྱེད་ཐུབ་ནི་ཁོ་ཚོ་མིའུ་ཟིག་འདྲ་བོ་བཏང་འདྲ་འདྲ་མི་འདྲ་བྱེད་ད། ཁོ་གཉིས་ད་སྐྱིད་ད་ཆོ་ཤི། ཡིན་ནའི་ཏིས་དང་པོ་དེ་ཕ་ཡུལ་ལ་བཞག་དུས་ཚོ་ཏིས་ངུ་ད་ཁོ་ཚོ། བེ་བི་མེག་སི་ང་མཉམ་དུ་འགྲོ་གི་ཡིན་ལ་ཅིག་ངུ་ནས། མཁའ་འགྲོ་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་ཁོ་ཧ་གོ་ནས་ངུ་ད། ཁྱོད་ངུ་ཡིན་པས་མ་མོ་འགྲོ་སི་ལ་ནི། མ་མོ་ཁོ་མ་མོ་ཁྱོད་ལ་དེ་ཁ་ས་ཉན་པ་དང་འདྲ་ཉོ་ལེ་སོ། མ་མོ་ཁྱོད་དེ་རིང་ཧང་གོ་ཉོ་སོ། ཧང་གོ་དོན་དུ་དེ་ཁྱོད་ཧང་གོ་གིས་ཏེ། ཁོ་ཁ་ཚན་ནས་དེ་ཁ་ས་ཧང་གོ་རྐང་པ་ན་གི་འདུག་རྐང་པ་ན་གི་འདུག་འགྲོ་ལ་དེ་དོ། འོ་དེ་བྱས་ཙང་ཨ་ནི་ཧང་གོ་གསར་པ་ཞིག་ཉོས་ཡིན་ཁོ་ལ། དེ་ཉོ་ཆ་འགྲོ་དེ་ཅིག་ཀྱང་དགོང་ཁ་གྲང་གྲང་གྲང་ཨོ། དགོང་ཁ་གྲང་གྲང་འདུག་ད། ཨོ་འདི་ཧང་གོ་འདི་སི་པི་ཌར་མེན། འདི་ཛ་ར་ལ་རག་སི་ངའི་བོ་ལ་ཧང་གོ་ནག་པོ་ཞིག་ད་ནི་འདི་འདུག་འོ་འདི་ཉིན་ཆ་གོན་བཅུག་བཅུག་བྱེད་བཅུག་ཡིན་པ་ནི་ཁོ་དཀར་པོ་སི་པི་ཌར་མེན་གོ་ལ་སི། ནག་པོ་དེ་ཡོད་ཉིན་ཅོག་ཏུ་ད་ཁོ་གོན་ཅིག་ཊ་རའི་བྱེད་སི་ད། ནེག་སི་ཊའིམ་ནག་པོ་དེ་ཉོ་དགོས་བསམ་སྟེ། འོ་འདི་བྱས་ནི་ཛ་ར་ལ་ག་རེ་ཉོ་རྒྱུ་དེ་འགོ་ར། ཛ་ར་ལ་ཅ་ལག་ཁ་ཤས་ཉིན་ཅོག་ཡོད་འདྲ་ར་སི་ད། དེ་ལ་ག་རེ་ཅུས་ཏུ་ཤུ་ཤུ་ཏུ། བསོད་ནམས་ལ་ནི་དགོང་ཁ་ཅིག་བུ་ཊི་སི་ཛ་ར་ཅིག་ནི་བུ་མོ་ཅིག་དེ། ཨེ་འདྲ་འདྲ་ཅིག་རག་སོ། བུ་ལ་ཡི་བུ་སོ་སོ་རེ་ཤི། གྲོ་ཏོག་གོ་གྲོ་ཤི་ཏོ། ད་དགོང་ཁ་དེང་སང་གནམ་གཤིས་གྲང་གྲང་འདུག་དོ། བྱེད་དོ། ཨ་ནི་མོ་ལ་ཀོ་ཊི་གཞན་པ་གཉིས་པ་ཅིག་ཉོས་ཇུ་རྒྱ་ཆེད་དུ། འདི་དངོས་གནས་འབུ་ལ་བྱ་འབུ་ག་ཅི་རང་དེ། དངོས་གནས་སྤུ་ཡོད་རྒྱུ་དེ་ག་ས་བྱིའུ་ག་ཅི་སྤུ་ཡོད་རྒྱུ་ཨེ་འདྲ་འགྲོ་རང་རེད་ཤི། ངས་ཕྲན་བུ་ཕྲན་བུ་རེད་ཤི། འདི་ཡག་ཏོ་ཁོ་འགྲོ་ཤི་འདུག་གོ་ལེ་ཏི། འདི་ངོ་མ་45་རེད་ཤག་ཨ་ནི་ཁོ་ལ་བེ་ལ་ཁ་ཤི་ལ་ཨེ་འདྲ་ཇུ་རྒྱ་ཆེད་དུ། གོས་ཐུང་ཆགས་སོ། ཨ་ནི་འདི་ཊི་ཤར་ཊི། ཨེ་འདྲ་འགྲོ་ཞིག་འདུག་སྙིང་རྗེ་འགྲོ་འདུག་ནི། གི་རིན་ཀ་ལར་གྱི་ཆགས་ཤག་ཨ་ནི་ཧའི་ནེག་ནི་ཁོ་ལ་རེད། ཨ་ནི་འདི་བསོད་ནམས་ལ། དྲོན་པོ་འགྲོ་ཞིག་འདུག་འདི། དེ་ དེ་བྱས། ཨ་ནི་བསོད་ནམས་ལ་དེ་ཁ་ས་ཊའིཊ་པིང་ཀ་ལར། དེ་སྒོར་མོ་6་རེད། ཨོ་ད་ཅི་དེ་ཧའི་ནེག་དེ་ཚོ་ཡི་གོང་ཆེན་པོ་ཞིག་མ་རེད། སྒོར་མོ་6་རེད་འདུག་དེ། དེ་ཨ་ནི་ཁོ་ཅི་དེ་ཧའི་ནེག་གི་སྒོར་མོ་6་6་རེད། 5་དང་96། ཧང་གོ་གཙོ་བོ་མ་རེད་ཀྱི་ཕྱི་ལོགས་ལ་གོན་ཡིན་པ་དེ། ཁོ་ལམ་སང་ཧང་གོ་ར་བ་དང་ཕྱི་ལོགས་ལ་གོན་གྱི་ཡིན་ལ་ཅི། ཨ་ནི་ནང་ལ་བ་དུ་གོན་ཅི་ལེ། ཨ་ནི་ང་ཚོ་འདི་ཁི་ཡ་བི། ཁི་ཡ་བི་ལ་ཡི་ཚོང་ཁང་ཞིག་ཏུ་འདི། འོ་འདི་ཊའིཊ་མཁའ་འགྲོ་ལ་ཊའིཊ་ཅིག་ཉོས་ཡིན། ཨ་ནི་ཊའིཊ་གསུམ། ཊའིཊ་གཉིས་ཉོས་ན་གསུམ་ཧྥི་རི། གསུམ་པ་འདི་ཧྥི་རི་རེད་ལ་སོ། ཨ་ནི་ཝའིཊ་ཅིག་དང་བྷ་ལེག་གྷི་རེ་འདྲ་བོ་ཅིག་ཉོས་ཡིན་པ། བསོད་ནམས་ལ་རེད་འདི། ཨ་ནི་འདི་མཁའ་འགྲོ་ལ། ཨ་ནི་ཨུ་སུ་ཞིག་ཨུ་སུ། བེ་བི་མེག་སི་ལ་གྷི་རེ་འདི་གོན་བཅུག་ཨ་ནི་བསོད་ནམས་ལ་པིང་ཀ། གོན་གིན་པའི་ཨུ་སུ། དགུན་ཁ་ད་གྲང་གྲང་འགྲོ་ད། ཁོ་ཚོ་དུག་ལོག་ཁ་ལོ་སྤུ་གུ་ར་ཆེན་པོ་ཆགས་འགྲོ་ད། ཆུ་དུག་ལོག་ཆུང་ཆགས་ནི་ཇུ་རྒྱ་འགྲོ་ཅིག་གོ། ཨ་ནི་ཧང་གོ་དུ་ཚོ་ནི་ཆུང་ཆགས་འགྲོ་ད་ལམ་སང་ར། འོ་དེ་བྱས་ཙང་ཅ་ལག་ཁ་ཤས་ཤིག་ཉོས་ཡིན་ཁོ་ཚོ་ལ། ཨ་ནི་ད་ག་ར་ཡིན་ད། ད་ནེག་སི་ཝིག་ཡང་ཏོག་ཙམ་བི་ཟི་འདྲ་བོ་བྱུང་གི་རེད། ད་ངའི་བི་ཌི་ཡོ་བཞག་ཕལ་ཆེར་ཕལ་ཆེར་བཞག་ཐུབ་ཐུབ་རེད། ག་ཅི་ན་ནེག་སི་ཝིག་ནི་ཁོང་ཚོ་ཞོགས་པ་ནས་དགོང་དག་བཞག་ཡ་ཊྲའི་བྱེད་འོ་ལ་ས། ཞེ་དྲག་ཞེ་དྲག་མ་གོ་ན་ཕོན་བཏང་གི་བཏང་གི་བྱེད་འོ་ལ་སོ། བེ་བི་མེག་སི་ཁ་ཤི་བྱུང་སོ། ཁ་ཤི་སྐྱིད་པོ་མི་འདུག་པོ་ཀོ། ཁ་ཤི་ལ་ནི་རྩེད་མོ་རྩེ་ཡ་འདྲ་གྲོགས་པོ་འདྲ་མང་པོ་འདུག་ཨ་ནི། ཁ་ཤི་ལ་འགྲོ་མེད། པོ་ཁོ་ཅོ་བ་ལ་ལ་ཁ་ཤི། ཧ། Tu veux pas? མཁའ་འགྲོ་ཚོ་མཉམ་དུ་ཁ་ཤི་ལ་འགྲོ་ན་སྐྱིད་པོ་མི་འདུག་ག་ཅི་ནས། ཁ་ཅན་ཁྱོད་མ་མོ་མཉམ་དུ་ནང་བསྡད་བསྡད་ཡིན་པས་མཁའ་འགྲོ་མཉམ་དུ། ནང་བསྡད་བསྡད་ཡིན་པས། ཨ་ནི་ཚང་མ་ལོ་ཨ་བ་ཇི་ད། ད་ཡང་ཨ་ཅག་ལེན་ག་འགྲོ་རེད་འགྲོ། ང་ཚོ་ནི་དེ་ཁ་ས་ནང་སླེབས་པ་ད། བི་ཌི་ཡོ་ཨབ་ཌེ་ཊི་ཅིག་བྱེད་འོ་བསམ་ས། ཨ་ནི་ད་བསོད་ནམས་ལེན་ག་འགྲོ་རེད། ཨ་ལ་ཅིག་བྱས་ན་པཱ་ལགས་ཡི་ལེན་ག་འགྲོ་འདུག་རེད། པཱ་ལགས་དེ་རིང་ཉིན་གུང་རྒྱབ་གུང་སེང་རེད་ནི་གོ། འོ་ཡ་ནི་ད་རང་བྱེད་གོ་ད་བཱའི་བཱའི་ལ། ཨོ་མཁའ་འགྲོ་ད་འདུག་ཉལ་དེ་ཤི། འོ་ན་པུ་སེད་ལ་ལས་འདི་ཉལ་དེ་དོ། ཨ་འདི་སི་ལེ་ལེ་ཞིག་ཉལ་བྱུང་། གོ་ཡིན་པས། ཡ་ནི་བཱའི་བཱའི་བྱེད། བཱའི་བཱའི། À bientôt.